བོད་ཀྱི་ལོ་རྒྱུས་གསལ་བའི་གཏམ་སྲིད་པའི་མེ་ལོང་། བོད་དུ་སོ་ནམ་ཞིང་ལས་ཇི་ལྟར་དར་བ། མང་པོ་ཞིག་ལ་ད་ལྟའི་ལོ་རྒྱུས་དང་འཚོ་བའི་གནས་སྟངས་ཀྱི་ཐོག་ནས། འགྲོ་བ་མིའི་རིགས་ནི་ཐོག་མ་ནས་འབྲུ་རིགས་ཀྱིས་འཚོ་བའི་སེམས་ཅན་ཞིག་ཡིན་ནམ་སྙམ་པའི་བསམ་ཚུལ་འབྱུང་སྲིད་ཀྱང་། འདས་པའི་ལོ་རྒྱུས་ཀྱི་བྱུང་རིམ་ལ་ཞིབ་ཏུ་བལྟས་ན་དེ་ལྟར་མིན་ཏེ། འབྲུ་རིགས་ནི་འགྲོ་བ་མི་བྱུང་བའི་ལོ་ངོ་སྟོང་ཕྲག་མང་པོའི་རྗེས་སུ་བྱུང་བ་ཞིག་ཡིན་པ་ཡོངས་གྲགས་ཡིན་ལ། མ་འོངས་པར་ཡང་འགྲོ་བ་མིའི་རིགས་འབྲུ་རིགས་ལ་བརྟེན་ནས་འཚོ་བའི་ད་ལྟའི་གནས་སྟངས་འདི་ལ་ཡང་འགྱུར་བ་འབྱུང་མི་སྲིད་པ་གཏན་ནས་མིན། བོད་ཁ་བ་གངས་ཅན་ལ་མཚོན་ན། འབྲུ་རིགས་བྱུང་དུས་ཀྱི་ལོ་རྒྱུས་ལ་ཤོད་སྟངས་མ་འདྲ་བ་ཡོད་ཀྱང་། མ་རྨོས་པའི་རང་བྱུང་གི་འབྲུ་རིགས་ནི། བོད་ཀྱི་རྩེ་མོ་མ་བྱུང་བའི་གོང་གི་ལོ་ངོ་སྟོང་ཕྲག་མང་པོའི་སྔོན་ནས་བྱུང་བའི་ལོ་རྒྱུས་ཡོད། བོད་ལ་འགྲོ་བ་མིའི་རིགས་ཐོག་མར་བྱུང་བའི་སྐབས། ལྷོ་ཁ་ཡར་ཀླུང་གཙང་པོའི་ཉེ་འགྲམ་དུ་བ་རས་ཞིང་ངམ་ཟོ་དང་ཞིང་ཟེར་བ་ཞིག་ཡོད་པ་ནི། བོད་ཀྱི་ལོ་རྒྱུས་ཐོག་གི་ཞིང་ཁ་ཐོག་མ་དེ་ཡིན། ཞིང་ཁ་དེ་ལ་བ་རས་ཞིང་ཟེར་བ་དང་། ཟོ་དང་ཞིང་ཟེར་བའི་ཤོད་ཚུལ་མ་འདྲ་བ་གཉིས་ཡོད། བ་རས་ཞིང་ཞེས་མིང་ཐོགས་དགོས་དོན་ནི། ཐོག་མར་མགོན་པོ་རིའི་རྩེ་ནས་སྐྱེ་འཕེལ་བྱུང་བའི་སྤྲེའུ་མང་པོ་ཐང་ལ་བབས་ཏེ། ས་ལ་བ་རས་བརྒྱབ་པའི་ཤུལ་ཞིང་ཁར་ཆགས་པའི་རྒྱུ་མཚན་གྱིས་མིང་དེ་ལྟར་ཐོགས་ཟེར་བའི་ཤོད་ཚུལ་ཞིག་ཡོད། དེ་བཞིན་དུ། འདི་ལ་ཟོ་དང་ཞིང་ཟེར་དོན་ནི། ལྷོ་ཁ་རྩེད་ཐང་དུ་སྤྲེའུ་མང་པོ་འཕེལ་བས་ཤིང་འབྲས་སོགས་ཟས་ཚར་ཏེ། སྤྲེའུ་རྣམས་བཀྲེས་ལྟོགས་ཀྱིས་མནར་བ་ན། སྤྲེལ་རྒན་གྱིས་སྤྱན་རས་གཟིགས་ལ་གསོལ་བ་སྨོན་ལམ་བཏབ་པས། སྤྱན་རས་གཟིགས་ཀྱིས་རི་རབ་ངོས་ནས་གྲོ་དང་། ནས། སྲན་མ། བྲ་བོ་བཅས་འབྲུ་སྣ་ལྔའི་ས་བོན་བླངས་ནས་གནས་དེར་གཏོར་བ་ལ་བརྟེན་ནས། ཞིང་ཁ་དེར་མ་རྨོས་ལོ་ཏོག་ཐོག་མར་སྨིན་པ་ན། སྤྲེའུ་རྣམས་ཕན་ཚུན་ལ་ཟོ་དང་། ཟོ་དང་ཞེས་དགའ་སྤྲོའི་ངང་ཡང་ནས་ཡང་དུ་སྨྲས་པས། ཟོ་དང་ཞིང་ཞེས་ཐོགས་པ་ཡིན་ཟེར་བའི་ཤོད་སྲོལ་ཡོད། ཆོས་འབྱུང་མཁས་པའི་དགའ་སྟོན་ལས། ཤིང་ལ་མིག་ཕེབས་བཤོལ་དང་གཉའ་ཤིང་བྱས། ས་གཞི་བརྐོས་ནས་ཕུ་ཆུ་ཡུར་ལ་དྲངས། རྨོན་པ་རྡོར་འདེབས་སྤང་ཐང་ཞིང་དུ་རྨོས། རྨོས་པའི་ལོ་ཏོག་ཐོག་མར་འདི་ནས་བྱུང་། ཞེས་སོགས་བྱུང་བ་ལྟར། བོད་ཀྱི་རྒྱལ་པོ་སྤུ་ལྡེ་གུང་རྒྱལ་གྱི་སྐུ་དུས་ནས་རིམ་གྱིས་བོད་ལ་སོ་ནམ་ཞིང་ལས་དར་བ་ཡིན་པས། དེའི་གོང་དུ་རང་བྱུང་གི་འབྲུ་རིགས་ལ་ལོངས་སྤྱོད་ཀྱི་ཡོད་པ་མ་གཏོགས། བོད་ལ་དངོས་སུ་སོ་ནམ་ཞིང་ལས་དར་མེད་པ་ཡིན། དཔེར་ན། བཙན་པོ་སྤུ་ལྡེ་གུང་རྒྱལ་གྱི་གོང་གི་བོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས་ནི། མ་རྨོས་འབྲུ་ས་གོས་སུ་ཤིང་ལོ་གོན། ནགས་ན་རི་དྭགས་ལྟ་བུར་གནས་པ་ཡི། གློ་དང་མོན་ལྟར་སྤྱོད་པའི་བོད་ཡུལ་གང་། ཞེས་བྱུང་བ་ལྟར། སྐབས་དེའི་མི་རྣམས་ནི་མ་རྨོས་པའི་ལོ་ཏོག་དང་ཤིང་འབྲས་སྣ་ཚོགས། གཞན་པའི་ཤ་ཁྲག་སོགས་ལ་བརྟེན་ནས་འཚོ་བ་སྐྱེལ་མཁན་རེ་ཡིན་པ་མ་གཏོགས། སྤྱི་ཡོངས་ཀྱི་ཆ་ནས་མཉམ་འདུས་དང་གཏན་འཇགས་འདུས་སྡོད་བྱེད་པའི་སྲོལ་མེད་པར། འཚོ་རྟེན་སྟབས་གང་བདེ་ལ་གཞིགས་ཏེ་གནས་ངེས་མེད་དུ་སྤོས་ནས་འགྲོ་མཁན་ཞིག་ཡིན། བོད་ཀྱི་ལོ་རྒྱུས་རྣམས་སུ་མཛངས་བློན་ཏེ་གསར་གཏོད་ཀྱི་རྣམ་དཔྱོད་དང་མཛད་རྗེས་ཡོད་པའི་བློན་པོ་བདུན་བགྲང་སྲོལ་ཡོད་པ་ལས། བོད་ཀྱི་རྒྱལ་པོ་སྤུ་ལྡེ་གུང་རྒྱལ་སྐུ་དུས་ཀྱི་བློན་པོ་རུ་ལས་སྐྱེས་ནི། བོད་ཀྱི་ལོ་རྒྱུས་ཐོག་བྱུང་བའི་མཛངས་བློན་ཐོག་མ་དེ་ཡིན། བློན་པོ་རུ་ལས་སྐྱེས་བོད་ཀྱི་མཛངས་བློན་དང་པོར་བགྲང་དགོས་པའི་རྒྱུ་མཚན་ནི། བློན་པོ་རུ་ལས་སྐྱེས་ཀྱིས་སྐབས་དེའི་མང་ཚོགས་ཀྱི་ཉིན་རེའི་འཚོ་བའི་དཀའ་ངལ་སེལ་ཐབས་ལ་དམིགས་ནས། ཤིང་ལ་མིག་ཕེབས་ཏེ་ཐོང་གཤོལ་དང་གཉའ་ཤིང་གསར་དུ་བཟོས། ས་གཞི་བརྐོས་ནས་ཕུ་ཆུ་ཡུར་བ་ལ་དྲངས། རྨོན་པ་རྡོ་ལ་འདེབས་ནས་སྤང་ཐང་ཞིང་དུ་རྨོས་ཏེ་དངོས་སུ་སོ་ནམ་ཞིང་ལས་གསར་གཏོད་གནང་བ་རེད། རྒྱུ་མཚན་དེ་ལ་བརྟེན་ནས་བོད་ཀྱི་མཁས་པ་རྣམས་ཀྱིས་མཛངས་བློན་མི་བདུན་གྱི་ཐོག་མར་བློན་པོ་རུ་ལས་སྐྱེས་བགྲངས་པ་རེད། མཛངས་བློན་རུ་ལས་སྐྱེས་ཀྱིས་བོད་དུ་སོ་ནམ་ཞིང་ལས་གསར་གཏོད་བྱས་པ་ལ་བརྟེན་ནས། བོད་མིའི་ངལ་རྩོལ་དང་འཚོ་བའི་ཁ་ཕྱོགས་གཉིས་ཀ་ལ་འགྱུར་ལྡོག་ཆེན་པོ་བྱུང་ཡོད་ལ། དེ་ལ་བརྟེན་ནས་བོད་མི་སོ་ནམ་ཞིང་ལས་པ་མང་པོ་ཞིག་འཚོ་ཐབས་དང་གཞིས་ཁང་གཏན་འཇགས་རང་བཞིན་ཅན་དུ་གྱུར་ཏེ། བོད་ཀྱི་སྤྱི་ཚོགས་འཚོ་བ་དང་། དཔལ་འབྱོར་གྱི་གནས་སྟངས་གོང་འཕེལ་འགྲོ་བར་ཤུགས་རྐྱེན་དང་ཕན་ཐོགས་ཆེན་པོ་བྱུང་ཡོད། སྤྱིར་སོ་ནམ་ཞིང་ལས་བྱེད་པ་ལ་ཐོག་མར་འབྲུ་རིགས་ཀྱི་ས་བོན་རྩད་གཅོད་བྱ་བ་དང་། ནམ་དུས་དང་ས་གཤིས་ལ་ལྟ་ཤེས་དགོས་པ། སོ་ནམ་འདེབས་ལས་བྱེད་སྟངས་ཀྱི་བརྒྱུད་རིམ་ལ་ཉམས་མྱོང་ཡོད་དགོས་པ། ཞིང་ལས་དང་འབྲེལ་བའི་ཡོ་བྱད་བཟོ་སྐྲུན་བྱེད་ཤེས་དགོས་པ། འབྲུ་རིགས་སོ་སོའི་ནུས་པ་དང་ཁྱད་ཆོས་ལ་ཤེས་རྟོགས་ཡོད་དགོས་པ་སོགས་གོ་རྟོགས་དང་ཉམས་མྱོང་མང་པོ་ཡོད་མཁན་ཞིག་ཡིན་དགོས་པས། སོ་ནམ་ཞིང་ལས་ནི་མི་གང་བྱུང་གིས་སྟབས་བདེ་པོས་བྱེད་ཤེས་པ་ཞིག་མིན། ལྷག་པར་དུ་ཞིང་པ་རྣམས་ས་ཆུ་བཟང་ངན་དང་། སོན་འབྲུ་ལྕི་ཡང་། གནམ་གཤིས་དྲོ་གྲང་། སོན་བརྗེ་པོ་བྱེད་སྟངས། ལུད་བཟོ་སྟངས་བཅས་ལ་ཉམས་མྱོང་དང་རྒྱུས་མངའ་གཏིང་ཟབ་མེད་ན། སྔ་ཕྱི་འདེབས་ཚོད་མ་ནོར་བའམ། ཞིང་ཁར་སོན་བརྗེ་པོ་བྱེད་སྟངས་མ་འགྲིག་པ་སོགས་ཀྱི་སྐྱོན་བྱུང་སྟེ། ལོ་ཉེས་ཡོང་རྒྱུ་ཡིན་པ་མ་ཟད། ལུད་བཟོ་སྟངས་ཚུལ་མཐུན་ལེགས་པོ་མ་བྱུང་ན། ཞིང་ས་འཕྲོ་བརླག་ཏུ་གཏོང་བའི་ཉེན་ཁ་ཡང་ཡོད་པ་ཡིན། འགྲོ་བ་མི་སྤྱི་མཚུངས་ལྟར་འཚོ་ཐབས་ཕུན་སུམ་ཇེ་ཚོགས་སུ་ཕྱིན་པ་ལ་བརྟེན་ནས། ཁོང་ཚོའི་བསམ་བློའི་གོ་རྟོགས་འཕེལ་རྒྱས་སུ་ཕྱིན་ཡོད་ལ། ཤེས་ཡོན་སློབ་སྦྱོང་དང་ཉམས་མྱོང་སྣ་ཚོགས་བསགས་པའི་བརྒྱུད་རིམ་གྱི་ཁྲོད་ནས། སོ་ནམ་ཞིང་ལས་སྟབས་ཇེ་བདེ་དང་འཐུས་སྒོ་ཇེ་ཚང་དུ་ཕྱིན་ཡོད་པའི་ཐོག་འཆར་གཞི་དང་དམིགས་ཡུལ་ངེས་གཏན་ཡོད་པའི་ཐོག་ནས་མི་ཚེ་སྐྱེལ་རྒྱུའི་གོམ་སྟབས་གསར་པ་ཞིག་གི་འགོ་འཛུགས་བྱས་ཡོད་པ་རེད། བོད་ཀྱི་ཡུལ་ལུང་སོ་སོའི་ས་གཤིས་གནས་བབ་མ་འདྲ་བ་དང་། སྐབས་སོ་སོའི་ལོ་རྒྱུས་ཀྱི་གནས་སྟངས་མ་འདྲ་བའི་དབང་གིས། སོ་ནམ་ཞིང་ལས་བྱེད་སྟངས་སོགས་ལ་མ་འདྲ་བ་སྣ་ཚོགས་ཡོད་ཀྱང་། བོད་ཀྱི་སོ་ནམ་ཞིང་པ་རྣམས་ཀྱིས་འདེབས་ལས་བྱེད་པའི་འབྲུ་རིགས་གཙོ་ཆེ་ཤོས་ནི། ནས་དང་། སྲན་མ། གྲོ། རྒྱ་སྲན་བཅས་ཡིན་ལ། བྲའུ་དང་། རྒྱ་ཁྲ། སོ་བ། སྲན་ཆུང་། པད་ཁ། ཡུངས་དཀར། སོ་མ་ར་ཙ། ཤོ་ས། འབྲས། མ་རྨོས་ལོ་ཏོག་སོགས་ཀྱང་འདེབས་ལས་བྱེད། དུས་ཕྱིས་སུ་རིམ་གྱིས་སྔོ་ཚོད་དང་ཤིང་འབྲས་ཀྱི་རིགས་སྣ་ཚོགས་འདེབས་ལས་བྱེད་པའི་སྲོལ་ཡང་དར་འཕེལ་བྱུང་ཡོད། ཡོངས་གྲགས་སུ་བོད་མི་མགོ་ནག་རྩམ་ཟན་པ་ཞེས་བཤད་སྲོལ་ཡོད་པ་ལྟར། རྩམ་པ་ནི་བོད་ཀྱི་འཚོ་རྟེན་གཙོ་བོ་ཞིག་ཡིན་པ་དང་། བོད་ཀྱི་རྩམ་པ་ནི་གཙོ་བོ་ནས་ཀྱི་རྩམ་པ་ཡིན་པར་བརྟེན། བོད་ཀྱི་སོ་ནམ་ཞིང་ལས་པ་རྣམས་ཀྱིས་ནས་ནི་འབྲུ་རིགས་གཞན་དག་ལས་ཀྱང་མང་བ་འདེབས་ལས་བྱེད་སྲོལ་དར་ཡོད། རྩམ་པ་ཟ་མཁན་གཞན་དག་མེད་པ་མིན་ཡང་། དེ་སྔོན་བོད་མི་རྒན་གཞོན་ཀུན་གྱིས་རྩམ་པ་ནི་རྒྱུན་ཟས་གཙོ་བོ་བྱེད་ཀྱི་ཡོད་པར་བརྟེན། བོད་མི་རྩམ་ཟན་པ་ཞེས་པའི་མིང་ཐོགས་པ་ཡིན་ལ། རྩམ་པ་ནི་བོད་ཀྱི་ཟས་རིགས་ཀྱི་མཚོན་རྟགས་ལྟ་བུ་ཞིག་ཏུ་གྱུར་ཡོད། ང་ཚོའི་ཡབ་མེས་གོང་མ་རྣམས་ཀྱིས་རྩམ་པ་རྒྱུན་ཟས་སུ་བསྟེན་གྱི་ཡོད་པ་ནི། རྩམ་པ་འཁྱེར་བདེ་པོ་དང་ཟ་བདེ་པོ་ཡིན་པའི་རྒྱུ་མཚན་ཙམ་མ་ཡིན་ལ། རྩམ་པ་ནི་ལྟོ་བ་འགྲངས་ཆེད་རྐྱང་པ་མ་ཡིན་པར། མིའི་གཟུགས་གཞིའི་འབྱུང་ཁམས་གསོ་བ་སོགས་ཀྱི་དམིགས་བསལ་ནུས་པ་ལྡན་པ་ཞིག་ཡིན་ལ། ཟས་རིགས་གཞན་དག་དང་བསྡུར་ན། རྩམ་པ་ནི་རོ་བཅུད་ཤིན་ཏུ་ཆེ་སྟབས། བཀྲེས་ལྟོགས་སེལ་བའི་དུས་ཡུན་རིང་ཞིང་། ཆམ་ནད་དང་སྙིང་ནད། བུད་མེད་ཀྱི་ཆུ་སྐྲངས་ནད་གཞི་སོགས་ནད་རིགས་མང་པོ་ལ་ཕན་ཐོགས་ཡོད་པའི་ཟས་ཤིག་ཡིན་པའི་རྒྱུ་མཚན་གྱིས་ཡིན། འཛམ་གླིང་སྤྱི་ཡོངས་ལ་སོ་ནམ་ཞིང་ལས་ཤིན་ཏུ་དར་ཆེ་ཡང་། མི་རིགས་སོ་སོའི་རིག་གཞུང་དང་གོམས་གཤིས་མ་འདྲ་བའི་དབང་གིས། སོ་ནམ་ཞིང་ལས་དང་འབྲེལ་བའི་བྱེད་སྒོ་མ་འདྲ་བ་སྣ་ཚོགས་ཡོད། བོད་དབུས་གཙང་ཕྱོགས་སུ་ལོ་རེའི་སོ་ནམ་ཞིང་ལས་འགོ་འཛུགས་བྱེད་པའི་སྐབས། ཐོག་མར། འོ་ལྷ་གསོལ་ལོ། ལྷ་རྒྱལ་ལོ། དེ་རིང་གནམ་ལ་བརྩིས་པའི་སྐར་མ་ཡག་ས་ལ་བརྩིས་པའི་དུས་ཚོད་བཟང་། བར་ལ་བརྩིས་པའི་ལ་ཉེ་ཡག་དེ་རིང་བཟང་གསུམ་འཛོམས་པའི་ཉི་མ། བཀྲ་ཤིས་དགེ་བའི་ཉི་མ། དོན་ཀུན་འགྲུབ་པའི་ཉི་མ་དེ་ལ། གནམ་ཨ་སྔོན་གྱིས་ཕྲག་དོག་མ་བྱེད། ས་དོག་མོས་གདུག་རྩུབ་མ་འཁོལ། ཞེས་དུས་ཚིགས་ལ་རྟེན་འབྲེལ་བསྒྲིགས་ཏེ་ཁ་གཡང་བརྗོད་པ་དང་། ཡང་། བདེ་གཤེགས་རིན་ཆེན་མེ་ཏོག་རྒྱལ་བ་ཤཱཀྱ་ཐུབ་པ། བྱང་སེམས་ས་ཡི་སྙིང་པོ། ལྷ་མོ་ཆེན་མོ་དཔལ་མོ། བཅོམ་ལྡན་ནོར་རྒྱུན་ལྷ་མོ། ས་ཡི་ལྷ་མོ་བརྟན་མ་ལ་སོགས་པ་རྣམས་ཀྱིས་སྔོན་སྨོན་ཐུགས་བསྐྱེད་རྣམ་པར་དག་པའི་བདེན་མཐུ་ཞེས་དཀོན་མཆོག་གི་བདེན་སྟོབས་བརྗོད། ཡང་། སྟོད་ཀྱི་རྒྱ་གར་རྒྱལ་པོ། སྨད་ཀྱི་རྒྱ་ནག་རྒྱལ་པོ། སྤུར་རྒྱལ་བོད་ཀྱི་རྒྱལ་པོ། ཨ་གར་ཧོར་གྱི་རྒྱལ་པོ། ཐེ་ལེ་མོན་གྱི་རྒྱལ་པོ། ཞིང་ལྷ་ཚངས་པ་དཀར་པོ། ཞིང་མོ་མོ་སྨན་ཕྱུག་མོ། འབྲས་སྟག་རྒྱ་བཟའ་ཨན་ཆུང་། སྟོད་ཀྱི་མངའ་རིས་སྐོར་གསུམ། བར་གྱི་དབུས་གཙང་རུ་བཞི། སྨད་ཀྱི་མདོ་ཁམས་སྒང་དྲུག་ཡར་ཀླུང་ཟོར་ཐང་ཕྱུག་མོ། མགོ་འཇོ་ཨ་དཀར་ནག་འདན་མ་ཆུ་གཉིས་སྲིབ། དེ་རྣམས་ཀྱི་ལོ་གཡང་དང་འབྲུ་གཡང་ཐམས་ཅད་སྟེང་ནམ་མཁའི་ཁམས་ནས་ཆ་ལ་ལ་དང་ཆི་ལི་ལི། བར་སྣང་ཁམས་ནས་ཉན་ལ་ལ་དང་ཉི་ལི་ལི་བྱས་ཏེ། རྒྱ་ཤིང་ཕྲ་མོ་དེ་ཡི་ནང་ལ་ཁྲ་ཀ་ར་ར། ངང་གི་ལི་ལི་བྱས་ནས་ཕོབས་ཤིག་མྱུར་དུ་ཕོབས་ཤིག་གཡང་ཕྱི་ལ་མ་འགྲོ་ནང་དུ་ཤོག་ཅིག་ཅེས་སོགས་ཀྱི་ལོ་གཡང་འགུགས་པ་སོགས་བྱེད། མདོ་སྟོད་སྨད་ཀྱི་ཕྱོགས་སུ་ཡང་སོ་ནམ་ཞིང་ལས་བྱེད་པའི་སྐབས། ཚེས་བཟང་པོ་ལ་ཞིང་ལས་འགོ་འཛུགས་བྱེད་པ་དང་། ཞིང་ལ་འབྲུ་སྲིན་སོགས་ཀྱི་གནོད་འཚེ་མི་ཡོང་བར་ཚར་གསུར་གཏོང་བ། ལོ་ཏོག་བྲེག་པའི་སྐབས་མ་ཎི་ཡིག་དྲུག་དབྱངས་སུ་གྱེར་བ། ལོ་ཏོག་གི་ཕུད་ཐོག་མར་དཀོན་མཆོག་ལ་འབུལ་བ་སོགས་སོ་ནམ་ཞིང་ལས་ནང་ཆོས་ལུགས་དང་འབྲེལ་བའི་བྱེད་སྒོ་སྣ་ཚོགས་ཤིག་རང་བཞིན་གྱིས་འདྲེས་ནས་ཡོད།